ཨ་ནི་རྩོམ་རིག་ཁོ་རང་རང་མཚན་ཡིན་པ་བྱས་ད་ང་ཚོ་སྐད་ཆ་བྱས་ན་ཨ་ནི་གང་ལ་སྤྱི་མཚམས་མང་པོ་ཅིག་ཡོད་རེད། དེ་གསལ་པོ་མ་ཆགས་ན་ཨ་ནི་རང་མཚན་རང་བཞིན་གྱི་གསལ་པོ་ཆགས་མི་འདུག་ཨ་ནི་དེ་ལ་སྤྱི་མཚམས་ག་རེ་ཡོད་ཟེར་ན་ཨ་ནི་ད་འདི་རེད། ཐོག་དང་པོ་དེ་རྩོམ་རིག་ཁོ་རང་ཁྱབ་ཁོངས་གང་ཡོད། སྤྱི་མཚམས་ཁོ་རང་གི་སྤྱི་ལ་གཅིག་སྤྱི་མཚམས་ག་རེ་འདུག་ཟེར་དུས་སྒང་ལ་ཨ་ནི་ཁོ་རང་གི་ད་ནུབ་ཕྱོགས་པ་ད་ང་ཚོ་སྒྱུ་རྩལ་རྩོམ་རིག་ཟེར་དུས་སྒང་ལ་ང་ཚོ་ཤེས་ཡོད་མ་རེད། ད་ང་ཚོ་ཐོག་དང་པོ་དེ་ད་དེ་རིང་ངས་བཤད་ཡ་ཨ་ནི་ནུབ་ཕྱོགས་པ་གི་ཁོ་རང་གི་རྩོམ་རིག་གི་གཞུང་གི་ནང་བཞིན་བཤད་བྱས་ཨ་ནི་ངས་ང་ཚོ་འདི་འདྲ་བཤད་ཀྱི་དགོས་པ་ག་རེ་ཡིན་ཟེར་དུས་སྒང་ལ་ཨ་ནི་གཞན་དག་ཅིག་བྱས། ཨ་ནི་དེ་ཡིན་དུས་སྒང་ལ་ཐོག་དང་པོ་དེ་རྩོམ་རིག་གི་སྤྱི་ཁོ་རང་ཚོ་ནང་ལ་སྤྱི་མཚམས་ཅིག་ཡོད་རེད། ད་སྤྱི་མཚམས་ག་རེ་འདུག་ཟེར་ན་རྩོམ་རིག་གི་ནང་ལ་སྤྱི་མཚམས་གསུམ་ཡོད་རེད། ད་ནུབ་ཕྱོགས་པ་བྱས་ན་ཨ་ནི་ཁོ་རང་ནུབ་ཕྱོགས་པ་གི་ཤེས་རིག་ཁོ་རང་འབྱུང་ཁུངས་འབྱུང་དུས་སྒང་ལ་རིམ་པ་གཉིས་ཅིག་ཡོང་བ་རེད། གཅིག་ཨ་ནི་ཧི་བྷུ་རུ་ཟེར་ཨ་ནི་ང་ཚོ་ད་ཨི་ཟི་རལ་དེ་གི་རྒྱུ་ཐོག་བྱས་བྱས་ཨ་ནི་ཁོ་ཚོ་དད་པ་དང་མོས་པ་གཙོ་བོ་བྱས་པའི་ཨ་ནི་ཆོས་ལུགས་བྱུང་ཡོད་རེད། གཉིས་དེ་ཨ་ནི་གྷི་རི་སི་གཙོ་བོ་བྱས་པའི་ཨ་ནི་ཁོ་ཚོ་རི་ཛན་ང་ཚོ་ན་རྗེས་དཔག་གམ་ད་རྣམ་དཔྱོད་སོགས་ལ་ཨ་ནི་བེད་སྤྱོད་བྱས་ཨ་ནི་མཚན་ཉིད་རིག་པ་བྱུང་ཡོད་རེད། ཨ་ནི་རྩོམ་རིག་ཁོ་རང་ཐོག་དང་པོ་དེ་ཆོས་ལུགས་ནང་ལོགས་ནས་བཤད་ཡ་ཅིག་འདུག་བ། ཨ་ནི་མཚན་ཉིད་རིག་པ་ནང་ལ་བཤད་ཡ་ཅིག་འདུག་ང་ཚོ་དེ་ཐོག་དང་པོ་དེ་དེ་ཐག་ཆོད་དགོས་ཀྱི་འདུག་ཨ་ནི་ད་ང་ཚོ་རྩོམ་རིག་བཤད་དུས་སྒང་ལ་རྗེས་མ་རྗེས་མ་རྩོམ་རིག་འདི་ཆོས་ལུགས་ལ་འབྲེལ་བ་ཆགས་རེད་མ་གཏོགས་ཐོག་དང་པོ་དེ་ང་ཚོ་ནུབ་ཕྱོགས་ཀྱི་ནི་ཁོ་རང་རྩོམ་རིག་གི་འབྱུང་ཐོག་ཆ་ཚང་དད་པ་དང་མོས་པ་གཙོ་བོ་བྱས་ནས་བྱུང་རྒྱུ་རེད་མི་འདུག་ཨ་ནི་ག་རེ་ཟེར་ན། ང་ཚོ་རྣམ་དཔྱོད་དང་ཨ་ནི་གཅིག་བྱས་ན་ང་ཚོ་ད་རི་ཛན་འདི་བསྒྱུར་དུས་སྒང་ལ་མང་པོ་བསྒྱུར་དགོས་རེད། ཨ་ནི་ཁ་ཤས་ཅིག་གིས་ད་ང་ཚོ་རིགས་ཤེས་ཡ་བསྒྱུར་འདུག་ཨ་ནི་རྣམ་དཔྱོད་ཡ་ཟེར་དགོས་རེད། ཨ་ནི་རྗེས་དཔག་ཡ་ཟེར་གི་འདུག་ད་རྟག་པར་ང་ཚོ་རྒྱུ་མཚན་ཟེར་དགོས་རེད། ཨ་ནི་ཁོ་རང་ང་ཚོ་བེད་སྤྱོད་གཏོང་དུས་སྒང་ལ་ཨ་ནི་ང་ཚོ་ལྟ་ཡ་རེད། ཁོ་ཚོ་ག་རེ་བྱས་བསྒྱུར་ན་ཡག་པོ་འདུག་ཟེར། ཨ་ནི་ད་ལྟ་དེ་ད་ལྟ་ག་ལ་ག་ན་ད་ང་ཚོ་རྗེས་དཔག་ཟེར་བསྒྱུར་ན་ཡག་པོ་ཡོད་རེད། ཨ་ནི་རིགས་ཤེས་དང་རྗེས་དཔག་སོགས་གང་རུང་ཅིག་བཞག་ན་ཡག་པོ་ཡོད་རེད། ཨ་ནི་རྩོམ་རིག་ཁོ་རང་གི་ད་ང་ཚོ་མི་གི་ཤེས་པ་ང་ཚོ་ད་ག་རེ་ཡིན་ན་ད་ང་ཚོ་ཅིག་མི་གི་ཚོར་བ་དང་ཤེས་པ་དེ་བེད་སྤྱོད་གཏོང་དགོས་རེད། གཏོང་དུས་ག་ལ་ང་ཚོ་རྣམ་དཔྱོད་དེ་བེད་སྤྱོད་བཏང་རེད། འདི་ཡོང་ཅིག་ཨ་ནི་འདི་གི་རྨང་གཞི་སྒང་ནས་ད་རྩོམ་རིག་ཟེར་འདི་ད་མང་པོ་ཅིག་བྱུང་བ་རེད། འདི་གི་ད་མཚན་ཉིད་པ་ཁོ་རང་འབྱུང་ཐབས་མང་པོ་ཞིག་ཡོད་རེད། དེ་ང་ཚོ་ད་ཆ་ཚང་མ་ཡོད་གི་བཞག་ད་ཅི་ང་ཚོ་ཆུ་ཚོད་ད་ལྟ་སྐར་མ་20་བ་རེད། ཨ་ནི་དེ་ན་ཡོད་ཡ་རེད། ཨ་ནི་མཚན་ཉིད་རིག་པ་ན་ཕི་ལོ་སོ་ཕི་ནང་ལ་ཨ་ནི་ག་རེ་ཡོད་ཟེར་དུས་ད་ང་ཚོ་ད་བར་མཛེས་དཔྱོད་རིག་པ་ཟེར། ཨ་ནི་ཁོ་ཚོ་ཨེ་སི་ཐེ་ཊིག་སི། ཨ་ནི་དེ་ནང་ལ་ནི་ཨ་ནི་རྩོམ་རིག་ཟེར་འདི་མཚན་ཉིད་རིག་པ་ཁོ་མང་པོ་ཡོད་རེད། དེ་ནང་ང་ཚོ་ད་མཛེས་དཔྱོད་རིག་པ་ནང་ལ་བཞག་ཨ་ནི་མཛེས་དཔྱོད་རིག་པ་ཁོ་རང་ད་བྱུང་སྟངས་དང་མི་སུས་གསར་གཏོད་བྱས་པ་རེད། དེ་ཡང་མང་པོ་ཅིག་ཞིབ་པོ་ཅིག་ཡོད་རེད། ཁོ་ཚོ་ཨ་ནི་དེ་ང་ཚོ་གཞུང་ལུགས་ག་དུས་ཅིག་ལ་བྱུང་བ་རེད། གཞུང་ལུགས་མ་བྱུང་དུས་ནང་ལ་མཛེས་དཔྱོད་རིག་པ་བསམ་བློ་ཡོད། དེ་ཡོད་རེད་ཡོད་མ་རེད་ཟེར་གྱི་མེད་པས། དེ་མང་པོ་ཅིག་བྱུང་དགོས་རེད། ཨ་ནི་དེ་ཡོང་ཅིག་ཁོ་རང་གི་མི་གསར་གཏོད་ཅིག་བྱས་དུས་སྒང་ལ་གཞུང་ལུགས་སྒང་ལ་གསར་གཏོད་བྱས་དུས་སྒང་ལ་ཨ་ནི་དེ་རུ་བཅོ་བརྒྱད་པ་ནང་ལ་བྱེད་རྒྱུ་རེད། མི་ཨ་ནི་འཇར་མ་ནི་གི་མི་དེ་བྷོ་རུམ་གྷ་ཊེན་ཟེར་ཁོ་གསར་གཏོད་བྱེད་རྒྱུ་རེད། ཨ་ནི་དེ་དུས་སྒང་ལ་ང་ཚོ་ད་མཛེས་དཔྱོད་དང་མཛེས་དཔྱོད་རིག་པ་ཟེར་ནས་ཅིག་གཞུང་ལུགས་ཀྱི་སྤྱིར་བཏང་སྒང་ལ་ཨ་ནི་ཁྱད་པར་པོ་ཆེན་པོ་བྱས་པ་རེད། ད་ནུབ་ཕྱོགས་པ་ན་ཁོ་རང་གི་ཨ་ནི་གཞུང་ལུགས་ཟེར་དུས་སྒང་ལ་ཁོ་མཛེས་དཔྱོད་དང་མཛེས་དཔྱོད་རིག་པ་གི་གཞུང་ལུགས་ལ་གཏན་འབེབས་བྱས་ལ་ཁོ་རང་གི་ཨ་ནི་ཆ་རྐྱེན་སོགས་རེ་ཅིག་ད་ཅིག་ཚང་དགོས་པ་རེད། ག་རེ་ཚང་དགོས་རེད་ན་གཅིག་ད་ང་ཚོ་ཌེ་ཕི་ནེ་ཤན་དགོས་པ་རེད། ད་ང་ཚོ་བྱས་ན་མཚན་ཉིད་དགོས་པ་རེད། ཨ་ནི་གཅིག་ཨེག་སི་པི་ལེ་ནེ་ཤན་ཟེར་ང་ཚོ་བྱས་ན་འགྲེལ་བཤད་དགོས་པ་རེད། གཅིག་ཨི་ལ་སི་ཊི་རེ་ཤན་ཟེར་ང་ཚོ་བྱས་ན་ཨ་ནི་དཔེ་བརྗོད་དཔེ་མཚོན་ཅིག་སྒོ་ནས་བཤད་དགོས་པ་རེད། གཅིག་ཨ་ནི་ཁེ་ཊི་གོ་རི་ཟེར་ཨ་ནི་ཁྱབ་ཁོངས་ཅིག་སྒོ་ནས་བཤད་པ་ས་མཚམས་དབྱེ་བ་ཅིག་དགོས་རེད། ཨ་ནི་དེའི་ནང་ལོགས་ལ་ཕར་བླུགས་ཡོད་རེད། ཨ་ནི་དེ་མང་པོ་ཅིག་བྱས་དེའི་ནང་ལོགས་ནས་ཨ་ནི་ཡང་བསྐྱར་ག་རེ་བྱེད་དགོས་ན། ད་མཛེས་དཔྱོད་རིག་པ་ནང་ལོགས་ནས་ཨ་ནི་ཡང་བསྐྱར་ག་རེ་བྱུང་བ་རེད། ད་སྒྱུ་རྩལ་རིག་པ་དེ་བྱུང་བ་རེད། ད་སྒྱུ་རྩལ་བྱུང་བ་རེད། ཨ་ནི་སྒྱུ་རྩལ་ནང་ལོགས་ནས་ཨ་ནི་སྒྱུ་རྩལ་དེ་ཁོ་རང་གི་ཨ་ནི་མཛེས་དཔྱོད་དང་སྤྱིར་བཏང་གི་མཛེས་དཔྱོད་རིག་པ་ཟེར་ད་སྒྱུ་རྩལ་གཉིས་ཀ་ད་མཚུངས་རྟགས་བཞག་ན་དེ་འདྲ་པོ་རེད་ཟེར་དེ་འདྲ་བཤད་ནི་ཡོད་རེད། ཡིན་ན་ཡང་ད་རྗེས་མ་རྗེས་མ་གཞུང་ལུགས་ལ་གསལ་པོ་བྱེད་དུས་ད་འདྲ་གི་མ་རེད་ཟེར། མཛེས་དཔྱོད་ལ་ཨ་ནི་རང་བྱུང་གི་མཛེས་དཔྱོད་ཡོད་རེད། མཛེས་པ་ཡོད་རེད། སྒྱུ་རྩལ་གྱི་མཛེས་པ་ཡོད་རེད། སྒྱུ་རྩལ་གྱི་མཛེས་པ་ཡིན་ན་ཡིན་གཅིག་མིན་གཉིས་མི་གིས་གསར་གཏོད་བྱེད་རྒྱུ་རེད། ཨ་ནི་རང་བྱུང་གི་སྒྱུ་རྩལ་ཟེར་ནི་ཡོད་པ་མ་རེད། ད་དེ་འདྲའི་རིག་པ་མང་པོ་ཅིག་བཏང་བྱས་ན་ཁོ་གཉིས་ས་མཚམས་གསལ་པོ་ཅིག་ཕྱེ་བ་རེད། ཕྱེ་བའི་རྗེས་ལ་ནི་ང་ཚོ་སྒྱུ་རྩལ་བྱུང་བ་རེད། སྒྱུ་རྩལ་བྱུང་དུས་སྒང་ལ་ད་སྒྱུ་རྩལ་གྱི་ཐ་སྙད་དང་མང་པོ་མཛེས་དཔྱོད་ནང་ལ་སྒྱུ་རྩལ་བཤད་ཀྱི་ཨ་ནི་སྒྱུ་རྩལ་ཁོ་རང་གི་ཨ་ནི་ཐ་སྙད་ཐོག་དང་པོ་དེ་ག་པར་བྱུང་བ་རེད། ཨ་ནི་འགྱུར་བ་འགྲོ་དུས་སྒང་ལ་ག་པར་ཕྱིན་པ་རེད། ཨ་ནི་དེ་ཆ་ཚང་ཅིག་བཤད་ཡ་རེད། ད་ཐོག་དང་པོ་དེ་ཨ་ནི་ད་རང་ང་ཚོ་སྒྱུ་རྩལ་རྩོམ་རིག་གི་སྒང་ལ་བརྗོད་བྱ་ཆེན་པོ་ཡོད་རེད། ད་ངས་ད་སྐར་མ་20་ནང་ངས་ད་མང་པོ་བཤད་མ་ཐུབ་ན་གསལ་པོ་ཆགས་ད་གསལ་པོ་ཅིག་བཟོས་བཞག་ན་ཡག་པོ་རེད། བཤད་མ་ཐུབ་ད་ཡོད་བཞག་ན་ཨ་ནི་སྐྱོན་ཡ་གང་ཡང་ཡོད་མ་རེད། ཨ་ནི་སྒྱུ་རྩལ་ཟེར་ནས་ཐ་སྙད་དེ་ཐོག་དང་པོ་དེ་ག་པར་བྱུང་བ་རེད་ཟེར་ན། ཨ་ནི་བྱུང་ས་དེ་ད་ནུབ་ཕྱོགས་པ་ཁོ་ཤེས་རིག་གི་འཇུག་སྒོ་དེ་གྷི་རི་སི་ནས་བྱུང་ཡོད་རེད། གྷི་རི་སི་ནས་ད་ཁོ་རང་ཡི་གེ་གཅིག་བྱུང་བ་རེད། དེ་གི་ང་ཚོ་ད་ལྟ་སྒྱུ་རྩལ་གྱི་ཐ་སྙད་དེ་གི་སྒྱུ་རྩལ་ཟེར་ནས་ང་ཚོ་ད་ལྟ་གི་ད་ཅིག་ད་ལྟ་དེ་ཡོད་མ་རེད། ཨ་ནི་གྷི་རི་སི་ནས་བྱུང་དུས་སྒང་ལ་སྒྱུ་རྩལ་ཞིག་ཐ་སྙད་དེ་གང་བྱུང་བ་རེད། སྤྱི་ཚོགས་སྒང་མ་ནས་བྱུང་བ་རེད། སྤྱི་ཚོགས་འོག་ནས་བྱུང་བ་རེད། འོག་མ་ནས་བྱུང་བ་རེད། ཁོ་ཚོ་ཤེས་རིག་ཆ་ཚང་བྱུང་བ་རེད། ཁ་ཤས་ཅིག་སྤྱི་ཚོགས་སྒང་མ་ནས་བྱུང་བ་རེད། ཁ་ཤས་ཅིག་ད་བར་ནས་བྱུང་བ་རེད། ཁ་ཤས་ཅིག་ད་དེ་དམའ་རིམ་ནས་བྱུང་བ་རེད། ཨ་ནི་དེ་བྱས་དུས་སྒང་ལ་ད་ཁོ་ཚོ་ཕི་ལོ་སོ་ཕི་སོ་ལ་ཨ་ནི་ སྤྱི་ཚོགས་སྒང་མ་ནས་བྱུང་རེད། ད་པི་ལེ་ཊོ་ཁོ་རང་སྐུ་དྲག་མི་རྒྱུད་རེད། ཨ་ནི་ཨ་རི་སི་ཊོ་ཐེ་ལེ་སི་ད་འདི་ཆ་ཚང་རེད། འདི་ཆ་ཚང་ཨ་ནི་ང་ཚོ་ཨ་ལེག་ཛན་ཌར་ཨ་ནི་རྒན་ལགས་སུ་རེད་ཅེས། ཨ་ནི་ཆ་ཚང་རྗེ་བོ་དང་དེ་ནས་འདི་ཕི་ལོ་སོ་ཕི་ད་ཁོ་མང་པོ་ཞིག་བསྟན་རེད། འདི་ཆ་ཚང་ཨ་ནི་ང་ཚོ་སྤྱི་ཚོགས་སྒང་མ་ནས་བྱུང་རེད། ཤེས་རིག་འདི་བཞག་པ་རེད། ན་སྤྱི་ཚོགས་བར་ནས་ང་ཚོ་ད་དམག་དོན་སོགས་ར་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་སྤྱི་ཚོགས་འོག་མ་ནས་ད་ང་ཚོ་བྲན་གཡོག་ད་བྲན་གཡོག་བཟོ་བ་རེད། བྲན་གཡོག་ཆ་ཚང་ག་རེ་བྱས་པ་ན་ད་དེ་དུས་ང་ལ་ལག་ཤེས་སོགས་རེད་གོ་ཅེ་ན། ད་སྒྱུ་རྩལ་ཞེས་པའི་ཐ་སྙད་དེ་ང་ཚོ་ལག་ཤེས་རེད། ལག་ཤེས་སོགས་རེད་གོ། ཨ་ན་སོ་སོ་གི་ད་དེ་ག་ཟེར་ན་ཐོག་དང་པོ་འཚོ་བ་གི་ཆེད་དུ་བཟོ་ར། ཨ་ན་ཁང་པ་བརྩིགས་ཡ་དང་ཨ་ན་རི་མོ་འབྲི་ཡ་དང་ཨ་ན་དེ་འདྲའི་ལ་མང་པོ་ཅིག་ལས་ཀ་བྱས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 ། ཨ་ན་དེ་དུས་ང་ལ་ང་ཚོ་སྒྱུ་རྩལ་ཞེས་སྒྱུ་རྩལ་ཟེར་ནས་དེ་འདྲའི་ད་ལྟ་གི་སོགས་རེད་ཅེ་སྒྱུ་རྩལ་པ་ཟེར་གི་ན་ང་ཚོ་ཅིག་སྤྱི་ཚོགས་སྒང་ནས་གོ་གནས་མཐོན་པོ་སེམས་ཡོད་མ་རེད། གཞི་རིམ་འོག་མ་འོག་མ་གི་རེད། ཨ་ན་དེ་འདྲའི་ཅིག་ད་སྒྱུ་རྩལ་པ་ཆ་ཚང་ལག་ཤེས་པ། ལག་ཤེས་པ་ཆ་ཚང་སྒྱུ་རྩལ་པ་ཡིན་པའི་ཐ་སྙད་དེ་ཕལ་ཆེར་ང་ཚོ་གྷི་རི་སི་དེ་གི་ནང་ལ་ད་ཅིག་གཅིག་མཚུངས་ཡིན་པའི་བཟོ་འདྲ་ཡོད་རེད། ཨ་ན་དེ་འདྲའི་ཅིག་ཨ་ན་དེ་འདྲའི་ནང་ལ་གྷི་རི་སི་གི་དེ་གི་ནང་ལ་སྒྱུ་རྩལ་ལ་མཚན་ཉིད་བཞག་ནས་སྒྱུ་རྩལ་ལ་དབྱེ་བ་བྱས་ནས་སྒྱུ་རྩལ་ལ་བསམ་གཞིག་བྱས་ནས་མི་ཉུང་ཉུང་ཡོད་རེད། ག་རེ་བྱས་ནས་ཟེར་ན་དེ་དུས་སྒང་ལ་ཁོ་ཚོ་བསམ་གཞིག་བྱེད་མཁན་གྱི་མི་ཆ་ཚང་སྤྱི་ཚོགས་སྒང་མ་ནས་ཡོད་རྒྱུ་རེད། ཆ་ཚང་ག་རེ་བསམ་གཞིག་བྱེད་པ་དང་ཨ་ནི་མཚན་ཉིད་རིག་པ་དང་ཨ་ནི་དེ་ཆ་ཚང་ལ་བསམ་བློ་བཏང་དགོས་རེད། དེ་སྒང་ལ་ཨ་ནི་མཚན་ཉིད་རིག་པ་ཁོ་ཚོ་ཞེ་པོ་དར་བ་རེད། ཨ་ནི་ཆ་ཚང་དེ་གྱིས་ཨ་ནི་སྒྱུ་རྩལ་ཟེར་འདི་ད་ང་ཚོ་སྤྱི་ཚོགས་འོག་མ་ནས་བྱུང་གི་ཡོད། ད་ཁོ་རང་ཚོས་བསམ་བློ་བཏང་ཡ་དེ་ད་ཁྱབ་ཁོངས་ནང་ལ་ཡོང་གི་ཡོད་མ་རེད། ད་དེ་མ་དྲག་ཅིག་ཨ་ནི་བར་ནས་དེ་དུས་ཁོ་ཚོ་མང་ཆེ་དེ་སྐུ་དྲག་ལ་ཡོང་གི་འདུག་ཨ་ནི་ང་ཚོ་ད་ཅིག་བྲན་གཡོག་དང་གཡོག་པོ་གི་ལས་ཀ་བྱས་དེ་ཆ་ཚང་ཨ་ནི་ཤེས་ལྡན་མི་སྣ་གི་ཅིག་ག་རེ་ཅིག་ཡེ་ཤེས་བྱེད་ཡ་དང་དེ་ད་ཅིག་དེ་གི་ཁྱབ་ཁོངས་ནང་ཡོད་མ་རེད། དེ་འདྲས་ཅིག་གྷི་རི་སི་ད་དེ་འདྲས་ཅིག་མ་ཕྱིན་པ་རེད། ཕྱིན་ཅིག་ཨ་ནི་དུས་རབས་བར་མ་ཅིག་ད་ཁོ་ཚོ་དུས་རབས་བར་མ་ཟིག་རེད། ཨ་ནི་དུས་རབས་བར་མ་བྱུང་དུས་སྒང་ལ་ཨ་ནི་སྒྱུ་རྩལ་ལ་ཡང་བསྐྱར་འགྱུར་ལྡོག་ཅིག་བྱུང་བ་རེད། ཨ་ནི་ཡོ་རོབ་གླིང་གི་ཆ་ཚང་ལོ་1000་ནས་ཨ་ནི་སྤྱི་ལོ་704་བ་ནས་ཨ་ནི་14་བར་དུ་ལོ་1000་ལ་ཨ་ནི་རོམ་ཤར་མ་དང་ནུབ་མ་གཉིས་གསུམ་བྱས་ཨ་ནི་ལོ་1000་བར་དུ་ལྷག་པ་རེད། ལྷག་དུས་སྒང་ལ་ད་མཚན་ཉིད་རིག་པ་ཡིན་ན་རེད། སྒྱུ་རྩལ་ཟེར་ན་རེད། རྩོམ་རིག་ཆ་ཚང་ཨ་ནི་ཆོས་ལུགས་ཀྱི་ཞབས་ཞུ་ལ་སླེབས་ཡོད་པ་རེད། ཨ་ནི་ཆ་ཚང་ཆོས་ལུགས་སྒང་བཞག་ཨ་ནི་ཁོ་ཚོ་དེ་དུས་སྒང་ལ་ག་རེ་ཟེར་ན། དད་མོས། ང་ཚོ་ད་དད་མོས་དད་པ་དང་མོས་པ་ཨ་ནི་གཞི་རྟེན་བྱས་པའི་ཨ་ནི་ཁོ་ཚོ་རྣམ་དཔྱོད་ཀྱི་དུས་རབས་ཟེར་གི་རེད། ད་ཁོ་ཚོ་ཆ་ཚང་ཨ་ནི་ག་རེ་ཟེར་ན་དད་པ་དང་མོས་པ་གཙོ་བོ་བཞག་བྱས་ཨ་ནི་དེ་རྣམ་དཔྱོད་བཏང་ན་ད་རྣམ་དཔྱོད་ག་ཚོད་བེད་སྤྱོད་བཏང་ན་ཡང་ཨ་ནི་ཆོས་ལུགས་ཀྱི་ཁྱབ་ཁོངས་དུ་ཁོ་ཚོ་ཅིག་ད་ཅིག་བཟོས་ཡོད་རེད། དེ་ནང་དོན་ཞིག་ད་ངོས་ལེན་བྱེད་ཀྱི་མ་རེད། བྱེད་ནུས་མེད་ཡོད་མ་རེད། ད་ཆ་ཚང་ཨ་ནི་ང་ཚོ་ཨ་ནི་ཆོས་ལུགས་ཀྱི་ཁྱབ་ཁོངས་ནས་བཟོ་བའི་སྲོལ་རེ་བྱུང་རེད། ཨ་ནི་དེ་བྱས་པ་དེ་དུས་སྒང་ལ་ཨ་ནི་ཆོས་ལུགས་ཀྱི་ཁྱབ་ཁོངས་ཤིག་ད་དེ་དུས་སྒང་ལ་ཁོ་ཚོ་ཨ་ནི། ད་གྷི་རི་སི་ནས་རོམ་ད་ཡོང་དུས་སྒང་ལ་ཨ་ནི་ཆ་ཚང་གི་ད་ཐ་སྙད་དེ་ག་དུས་ཅིག་ཡོང་ག་ཚོད་ལ་ཊིན་ན་བསྒྱུར་དུས་སྒང་ལ་ཨ་ནི་ཡི་གེ་དང་ཡི་གེ་བར་ནས་ཐུག་ཐུག་དུས་སྒང་ལ་ཨ་ནི་ཐ་སྙད་མང་པོ་ཞིག་གཏན་འབེབས་བྱས་རེད། དེ་དུས་སྒང་ལ་ད་ད་ལྟ་ན་ང་ཚོ་ཨར་ཊི་ན་RH་ད་ཨར་ཊི་དེ་ཁོ་ཚོ་ན་HGRTS་ཅིག་ཡོད་རེད། ད་ཡི་གེ་དེ་བཟོས་པ་ཁོ་ཚོ་དེ་བཟོ་དུས་སྒང་ལ་ཨ་ནི་ཁོ་ཚོ་ད་ནང་ལོགས་ནས་ཡོད་པ་བྱས་དེ་མཚན་ཉིད་བཞག་བྱས་ཨ་ནི་བར་དུ་རང་ལུགས་ཀྱི་སྒྱུ་རྩལ་བདུན། རང་དབང་མ་ཡིན་པའི་སྒྱུ་རྩལ་བདུན་སོགས་རེད་ཅེས་ད་སྒྱུ་རྩལ་ལ་དབྱེ་བ་བྱས་རེད། ད་རང་ལུགས་ཀྱི་སྒྱུ་རྩལ་བདུན་དང་རང་དབང་མ་ཡིན་པའི་སྒྱུ་རྩལ་བདུན་བྱས། ནས་རང་དབང་སྒྱུ་རྩལ་བདུན་ནང་ལོགས་ནས་ག་རེ་ཡོད་ཟེར་ན་ད་ང་ཚོ་གཅིག་བརྡ་སྤྲོད་རིག་པ་ཡོད་རེད། ཚིག་རྒྱན་རིག་པ་ཡོད་རེད། ཨ་ནི་ང་ཚོ་ད་ཁོང་ཚོ་ད་མང་ཆེ་བོད་ནང་མང་ཆེ་གཏན་ཚིགས་རིག་པ་ཟེར་འདུག་ཨ་ནི་ཁ་ཤས་ཀྱིས་རྩོད་སྒྲུབ་རིག་པ་ཟེར། ངས་དབྱིན་ཇིའི་སྐད་ལྟ་དུས་སྒང་ལ་ད་གཅིག་ལ་རྒྱའི་ཁུར་ཡིན་མི་འདུག་ཨ་ནི་སྒྲ་ལ་ཁ་ཆེ་ཁུར་ཟེར་འདུག་ཨ་ནི་རྩོད་སྒྲུབ་རིག་པ་རེད་ཤག་རྩོད་སྒྲུབ་རིག་པ་ད་ཐ་སྙད་དེ་རེད། རྩོད་སྒྲུབ་རིག་པ་བཞག་ཨ་ནི་དེ་ནས་སྣང་ཚུལ་བཞག་རེད། ཨ་ནི་འདི་དངོས་ཁམས་རིག་པ་བཞག་རེད། ཨ་ནི་སྐར་རྩིས་བཞག་བྱས། ཨ་ནི་འདི་ནས་བདུན་ད་ཁོ་ཚོ་ཨ་ནི་རང་བྱུང་མ་ཡིན་པའི་རང་དབང་གི་སྒྱུ་རྩལ་བདུན་བཞག་རེད། ད་རང་དབང་མ་ཡིན་པའི་སྒྱུ་རྩལ་བདུན་ཡང་བསྐྱར་རང་དབང་མ་ཡིན་པའི་སྒྱུ་རྩལ་བདུན་གྱི་ཁོ་ཚོ་ད་ཡང་བསྐྱར་བྱས་བཞག་རེད། དེ་ནང་ལོགས་ག་ཟེར་ན་ཨ་ནི་ང་ཚོ་ད་མི་གི་ཁ་ལག་ཟ་དགོས་རེད། ཟ་བའི་ཆེད་དུ་གཡོ་ལས་ཟེར་ད་ཁ་ལག་བཟོ་ཡག་གི་ཨ་ནི་དེ་འདྲའི་གི་སྒྱུ་རྩལ་བྱུང་བ་རེད། ཨ་ནི་མི་བསྡད་དགོས་རེད། བསྡད་པའི་ཆེད་དུ་ཁང་ལས་གི་སྒྱུ་རྩལ་བྱུང་བ་རེད། ཨ་ནི་མི་འགྲོ་དགོས་རེད། འགྲོ་བའི་ཆེད་དུ་ཨ་ནི་འཁོར་ལོ་ཚུར་ར་ཟིག་བྱས། ཨ་ནི་དེ་འདྲའི་གི་སྒྱུ་རྩལ་ཡང་བསྐྱར་དེ་འདྲའི་སྒྱུ་རྩལ་བྱུང་བ་རེད། ཨ་ནི་མི་འཚོ་བའི་ཆེད་དུ་ང་ཚོ་གསོ་བ་རིག་པ་གི་སྒྱུ་རྩལ་བྱུང་བ་རེད། ཨ་ནི་དེ་ནས་ཨ་ནི་སྲུང་བའི་ཆེད་དུ་ང་ཚོ་ད་སྲུང་སྐྱོབ་བྱེད་པའི་ཆེད་དུ་ང་ཚོ་དམག་གི་ང་ཚོ་དམག་འཐབ་སོགས་རེད། ཨ་ནི་དེ་འདྲའི་གི་སྒྱུ་རྩལ་དེ་འདྲའི་སྒྱུ་རྩལ་བྱུང་བ་རེད། བྱུང་བྱས་ད་འདི་ཆ་ཚང་བཟོ་བ་ད་ད་ལྟ་ང་ཚོ་སྒྱུ་རྩལ་ད་ལྟ་ང་ཚོ་སྒྱུ་རྩལ་ནང་ལོགས་ཡོད་མེད་གཉིས་ཡོད་རེད། གང་ལྟར་ཀྱང་རང་དབང་གི་སྒྱུ་རྩལ་དང་རང་དབང་མ་ཡིན་པའི་སྒྱུ་རྩལ་ཁྱད་པར་ཕྱེ་དུས་སྒང་ལ་གཅིག་ང་ཚོ་བྱས་ན་ད་ང་ཚོ་ལ་ཆ་བཞག་ན་གཅིག་ཨ་ནི་ཁ་ཚ་ད་དངོས་ཁམས་ང་ཚོ་བྱས་ན་དངོས་གཙོ་སྨྲ་བ་སོགས་རེད། ད་དངོས་གཙོ་རིང་ལུགས་དེ་མེད། ཁ་ཤས་ཀྱིས་ད་ང་ཚོ་རང་དབང་མ་ཡིན་པའི་སྒྱུ་རྩལ་བདུན་དེ་ང་ཚོ་ད་ག་ཟེར་ན་ཨ་ནི་ང་ཚོ་ལས་ཀ་སོགས་རེད། ད་ཅི་ང་ཚོ་དངོས་གཙོ་རིང་ལུགས་ཀྱི་ད་ལམ་ཁ་སོགས་རེད། དེ་འདྲ་ཕྱིན་པ་རེད། རང་དབང་བྱུང་དགོས་སྒྱུ་རྩལ་དང་ཉེར་སྣང་བྱུང་དགོས་སྒྱུ་རྩལ་དང་། ལྟར་སྣང་དང་ཉེར་སྣང་གཉིས་ཀ་བྱུང་དགོས་སྒྱུ་རྩལ་ཟེར། ཨ་ནི་དེ་འདྲ་བྱས་རེད། ད་ང་ཚོ་བསམ་སྣང་བྱུང་དགོས་སྒྱུ་རྩལ་དེ་ང་ཚོ་རྩོམ་རིག་བཞག་རྩོམ་རིག་ཡིན་ཕྱིན་བསམ་བློ་གཏོང་དགོས་རེད་མ་གཏོགས་ད་ཉན་རྒྱུ་ཡོང་བ་མ་རེད། ལྟ་རྒྱུ་ཡོང་བ་མ་རེད། བསམ་བློ་གཏོང་བ་ཅིག་ང་ཚོ་རྩོམ་རིག་གི་ད་ཅིག་ག་རེ་ན་ཚོར་བ་དེ་དེ་འདྲ་ཅིག་ཚ་དགོས་ཚ་ཁོ་བསམ་སྣང་བྱུང་དགོས་པ་ཡིན་གཅིག་མིན་གཉིས་བསམ་བློ་གཏོང་དགོས་རེད། ད་རོལ་དབྱངས་སོགས་རེད་ན་ཡིན་གཅིག་ཉན་སྣང་བྱུང་དགོས་རེད། ཉན་གཅིག་མ་གཏོགས་ནི་ལྟ་རྒྱུ་རེད་བས་སྒྲ་མཐོང་གི་ཡོད་མ་རེད། ཨ་ནི་དེ་འདྲ་ཉན་སྣང་བྱུང་དགོས་རེད། ད་ལྟ་སྣང་བྱུང་དགོས་པའི་སྒྱུ་རྩལ་ཅིག་ཡོད་རེད། དེ་ག་རེ་ན་ང་ཚོ་ད་རི་མོ་ལ་རི་མོ་དང་དེ་ནས་ང་ཚོ་ད་ཐང་ག་སོགས་བཀྲམ་དུས་སྒང་ལ་དེར་ང་ཚོ་ལྟ་སྣང་བྱུང་དགོས་རེད། ད་ཡུལ་དུས་གཉིས་དང་འབྲེལ་བའི་སྒྱུ་རྩལ་དེ་སྒང་ལ་ང་ཚོ་ཞབས་བྲོ་སོགས་རེད། བཤད་སྲོལ་དེ་གང་ལ་ཁོ་འཁྲབ་ས་འཁྲབ་ས་དུས་ཚོད་ཅིག་ཟིན་གི་རེད། དེ་ས་ཆ་ཅིག་ཟིན་གི་རེད། ཨ་ནི་བཤད་སྲོལ་ཅིག་འཁྲབ་དུས་གང་ལ་དུས་ཚོད་ཅིག་ངེས་ཅན་དུ་གསལ་འགྲོ་དགོས་རེད། ཨ་ནི་དེའི་མིང་ལ་ང་ཚོ་ཡུལ་དུས་གཉིས་དང་འབྲེལ་བའི་སྒྱུ་རྩལ་ཟེར། ཨ་ནི་དེ་འདྲ་ཅིག་བྱས་ཡོད་རེད། དེ་འདྲ་ཅིག་བྱས། ད་སྒྱུ་རྩལ་གི་ང་ཚོ་རྩོམ་ཐད་ཀྱི་ཆ་ནས་བྱས་ན་གཟུགས་རྣམ་རང་བཞིན་སྒྱུ་རྩལ་སོགས་རེད། ཨ་ནི་བར་ན་ང་ཚོ་འཁྲབ་སྟོན་རང་བཞིན་སྒྱུ་རྩལ། སྐད་བརྡ་རང་བཞིན་སྒྱུ་རྩལ། སྤྱི་འདུས་རང་བཞིན་སྒྱུ་རྩལ་ཟེར་ནས་དེ་འདྲ་མང་པོ་ཅིག་བྱས་ཡོད་རེད། ད་ང་ཚོ་འཁྲབ་སྟོན་རང་བཞིན་སྒྱུ་རྩལ་ང་ཚོ་བཤད་སྲོལ་དང་དེ་ཆ་ཚང་ང་ཚོ་འཁྲབ་སྟོན་རང་བཞིན་སྒྱུ་རྩལ་ནང་བཞག་རེད། ཨ་ནི་གཟུགས་རྣམ་རང་བཞིན་གྱི་སྒྱུ་རྩལ་ང་ཚོ་ཐང་ག་འབྲི་ཡ་དེ་ཆ་ཚང་ཨ་ནི་ང་ཚོ་གཟུགས་རྣམ་རང་བཞིན་སྒྱུ་རྩལ་ནང་བཞག་རེད། ཨ་ནི་སྐད་བརྡ་རང་བཞིན་སྒྱུ་རྩལ་ནི་ང་ཚོ་རྩོམ་རིག་ཆ་ཚང་སྐད་བརྡ་རང་བཞིན་གྱི་སྒྱུ་རྩལ་ནང་བཞག་རེད། ད་ང་ཚོ་གློག་བརྙན་དང་དེ་ཆ་ཚང་ང་ཚོ་སྤྱི་འདུས་རང་བཞིན་རེད། ད་ཁོ་ག་ཟེར་ན་རོལ་དབྱངས་གཅིག་ལ་དགོས་དགོས་བ་བརྗོད་རྒྱུ། ཨ་ནི་ཅིག་སྐད་ཆ་ཅིག་སྒྱུ་རྩལ་སྐད་ཆ་ཅིག་བཤད་དགོས་དགོས་བ་རེད། འཁྲབ་ཡ་དགོས་དགོས་བ་རེད། ཆ་ཚང་སྤྱི་འདུས་རང་བཞིན་གྱི་སྒྱུ་རྩལ་སོགས་རེད། ན་དེ་འདྲའི་ད་མང་པོ་ཅིག་ཕྱིན་ན་དེ་ནས། དེ་འདྲ་ཁ་ཤས་ཤིག་ཏུ་ཡོད། ད་ན་ད་དེ་འདྲ་ཞིག་བཞག་ཨ་ནི་དེ་ནས་ང་ཚོ་ད་དེ་ང་ཚོ་ངོས་ནས་བཤད་ན་དེ་ནས་དེ་ཆ་ཚང་ཤེས་སོང་ན་དེ་ང་ཚོ་རྩོམ་རིག་ལ་མཐུད་རྒྱག་ཡ་རེད། རྒྱག་དུས་གང་ལ་ཨ་ནི་དེ་ནས་ང་ཚོ་དེ་གང་གི་སྤྱི་མཚམས་དེ་ཆ་ཚང་ཤེས་སོང་ན་ནི་ང་ཚོ་སྒྱུ་རྩལ་རྩོམ་རིག་འདི་ག་འདྲ་ཅིག་ཡིན་པ་ཤེས་གི་རེད། ད་ནུབ་ཕྱོགས་པ་རྟག་པར་སྒྱུ་རྩལ་རྩོམ་རིག་ལ་ཁ་གཡང་ང་ཚོ་ཁ་གཡང་སོ་ར་གསུམ་མི་འདྲ་བ། སྒྱུ་རྩལ་གྱི་ཆེད་དུ་སྒྱུ་རྩལ་བྱེད་པ། སྒྱུ་རྩལ་གྱི་ཆེད་དུ་རྩོམ་རིག་འབྲི་བ། རྩོམ་རིག་གི་ཆེད་དུ་རྩོམ་རིག་བྱེད་པ་ནི་དེ་འདྲའི་ཆེད་ལ་ཨ་ནི་སྒྱུ་རྩལ་རྩོམ་རིག་ནང་འཇུག་གི་རེད། ཨ་ནི་ད་རེད། ད་དེ་ནས་ང་ཚོ་ད་དྲི་བ་ནི་དྲིས་ཡོང་། ད་ང་རང་ཚོ་སྒྱུ་རྩལ་རྩོམ་རིག་ཤེས་ན་ཟེར་བ་རེད། ཨ་ནི་ད་ང་ཚོ་རྩོམ་རིག་ལ་བརྗོད་བྱ་ཞིག་ད་གཏན་འབེབས་བྱེད་ཐུབ་མི་འདུག་ད་ང་ཚོ་ད་ལྟ་ང་ཚོ་རྩོམ་རིག་གི་སྒྱུ་སྐོར་སོགས་བརྗོད་བྱ་ད་ང་ཚོ་ནི་མདོ་ཡི་མདོ་ན་མང་པོ་འདུག་བ། ཆུ་མདོག་དཔལ་སྐྱེས་སོགས་རེད། ད་ང་ཚོ་ངོས་ནས་བྱས་ན་སྒྱུ་སྐོར་རེད། ཨ་ནི་ཁོ་མི་དེ་བུ་གུ་དང་ཨ་ནི་ཆ་ཚང་མ་དཔེ་དེ་གང་ལ་ད་ང་ཐ་ལམ་ང་ཤི་གི་ཡིན། ཨ་ནི་རི་ནང་ཆུ་དང་ཡང་ཤི་ཡོད་མ་རེད། ཆུ་ནང་ཆུ་དང་ཡང་མ་ཤི། ད་ཁོ་ག་རེ་བྱས་པ་མི་ཟིན་དེ་ད་རྦད་དེ་ང་ལས་སྡུག་ཅི་ད་མི་འདུག་ད་ཤི་ན་ཤི་ཐུབ་མི་འདུག་ཅི་མེད་པས། ད་ཁོ་སྒྱུ་སྐོར་ཤི་བོ་བྱུང་གོ། ད་དེ་འདྲའི་སོ་ལ་ང་ཚོ་སྒྱུ་སྐོར་གི་སྒྱུ་སྐོར་བརྗོད་བྱ་ད་མང་པོ་ཡོད་མ་སོང་། ཡིན་ན་ཡང་ང་ཚོ་སྒྱུ་སྐོར་ཚད་ལྡན་ཅིག་བཞག་ཐུབ་ཡོད་མ་རེད། ད་ན་སྒྱུ་སྐོར་གི་མཚན་ཉིད་བཞག་ཡོད་མ་རེད། ཁོ་རང་ཚོ་ནུབ་ཕྱོགས་པ་ན་སྒྱུ་སྐོར་གི་བཟོ་དུས་གང་ལ་སྒྱུ་སྐོར་གི་དེ་འདྲའི་སྒྱུ་སྐོར་ཁམ་པོ་ན་གསུམ་ཟིག་ཨ་ནི་ཨེ་སི་ཁ་ལིས་དང་སོ་ཕོ་ཁ་ལིས་དང་ཡུ་རི་པི་ཌིས་ཁོང་ཚོ་ཆ་ཚང་དེ་ལས་ཀྱི་ཡག་པོ་ཅིག་བྲིས་ཡོད། ད་དེ་ཆ་ཚང་གི་བརྒྱུད་རིམ་ཚོ་ལ་ཅིག་ཨ་ནི་སྒྱུ་སྐོར་དེ་ཐོག་དང་གུར་སི་ནས་ག་ནས་བྱུང་བ་ད་ལྟ་དེ་རུ་ཉུང་ཤོས་པ་ད་བར་ད་ཆ་ཚང་ཅིག་མ་གཏོགས་ད་དེ་རུ་རང་བཞིན་གྱི་ལོགས་སུ་ཆ་ཚང་བསྒྲིགས་ཡོད། ཨ་ནི་དེ་དེ་ནང་ལ་སྒྱུ་རྩལ་ལ་སྒྱུ་སྐོར་ལ་དབྱེ་བ་ཕྱེ་དུས་ནང་ལ་ཨ་ནི་ལས་དབང་གི་སྒྱུ་སྐོར་སོགས་རེད། ཨ་ནི་ང་ཚོ་ཕན་ཁེ་སྒྱུ་སྐོར་སོགས་རེད། ཨ་ནི་དེ་འདྲའི་སྤྱི་ཚོགས་ཀྱི་སྒྱུ་སྐོར་སོགས་དེ་འདྲའི་མང་པོ་ཅིག་བཤད་པ་རེད། ཨ་ནི་དེ་འདྲའི་མང་པོ་ཅིག་བཤད་དུས་ནང་ལ་ད་ག་རེ་ན་ང་རང་ཚོ་དེ་འདྲའི་གི་བརྗོད་གཞི་ཆ་ཚང་མེད་ན་ད་ང་ཚོ་བརྗོད་གཞི་གཅིག་གི་ནང་ནས་ཨ་ནི་ང་ཚོ་སྒྱུ་རྩལ་རྩོམ་རིག་དེ་ད་ང་ཚོ་ད་བསྐྱར་ལ་མ་གཏོང་ན་ད་ཚིག་འགྲེལ་སོགས་ལ་བྱས་ན་ཡོང་གི་མི་འདུག་ང་ཚོ་དེ་འདྲའི་གི་ཐོག་དང་པོ་ནས་སྒྱུ་རྩལ་རྩོམ་རིག་ཟེར་ནས་དེ་གི་ཁྱབ་ཁོངས་ཁོ་རང་བཟོས་ཡོད་མ་རེད། ང་ཚོ་ཨ་ནི་ད་དེ་ནས་ང་ཚོ་ད་འདི་འདྲའི་ཅིག་སྦྱོང་སྟངས་སོགས་ལ་བཤད་དགོས་རེད། ཨ་ནི་ཐོག་དང་པོ་དེ་ད་ཁོ་རང་ཚོ་བྱས་ན་ཨ་ནི་ལས་དབང་གི་སྒྱུ་སྐོར་དེ་སྒང་ལ་ཨ་ནི་མི་དང་རང་བྱུང་བར་ནས་བྱུང་རྒྱུ་རེད་ཟེར་གི་རེད། ཨ་ནི་དཔེ་བཞག་ན། ད་ང་ཚོ་མི་སྐྱེས་ན་འཆི་དགོས་པ་རེད། ན་ཕུ་ལེ་ཁྲོ་བཤད་ཡ། མི་ཚེ་གི་མཐར་ཐུག་ལ་ཟེར་ན་སྒྱུ་སྐོར་རེད། མི་ཤི་ནས་མ་ནི་སྐྱེ་བ་ཡོད། ཤི་ནས་ལོན་ནས་སྐྱེ་བ་ཡོད་མ་རེད། ཐ་མ་དེ་མ་ཤི་དེ་སྐྱེ་བ་ཡོད་མ་རེད། མི་ཚེ་གི་བརྒྱུད་རིམ་ཁོ་རང་སྒྱུ་སྐོར་རེད། དེ་ང་ཚོ་རང་བྱུང་དང་མི་གི་བར་གྱི་སྒྱུ་སྐོར་རེད། ད་ང་ཚོ་ལྡོག་ཐབས་ཡོད་མ་རེད། དེ་ནང་ལོགས་ནས་ང་ཚོ་ད་མི་ཆེན་པོ་བཀྲོངས་ཡ་དང་དེ་མིན་གྱི་ད་སྒྱུ་སྐོར་མང་པོ་ཅིག་བྱུང་གི་ཡོད་རེད། ལས་དབང་གི་སྒྱུ་སྐོར་ཟེར། ཨ་ནི་ཁོ་ཚོ་ཨན་ཊི་གོ་ནི་ཟེར། ཁོ་ཚོ་ད་དེ་ཁོ་ཚོ་ཨ་ནི་ཚད་གཞི་ཡག་ཤོས་དེ་དེ་བཞག་རེད། ཨ་ནི་ད་བུ་མོ་གཅིག་གི་དེ་འདྲའི་བྱུང་བ་ང་ཚོ་ད་དེ་ང་ཚོ་གཏན་འཁེལ་དེ་བཤད་ལོང་ཡོད་མ་རེད། ཨ་ནི་དེ་འདྲ་བྱས། ཨ་ནི་དེ་འདྲ་བྱས་པ་རེད། ད་ང་ཚོ་ཕན་ཁེ་སྒྱུ་སྐོར་ཟེར་ན་ཁོ་ཚོ་ང་ཚོ་ག་རེ་བྱེད་དགོས་ཟེར་ན་ད་ང་རང་ཚོ་ཡིན་ན་རེད། ཕན་ཁ་གི་སྒྱུ་སྐོར་བྱུང་བ་རེད། ད་ང་རང་ཚོ་བོད་པ་ཡིན་ན་རེད། ད་འདི་ནང་ལོགས་ནས་ང་ཚོ་བཙན་བྱོལ་ནང་ལ་ད་དཔེ་བཞག་ན་རེད། ད་ཨ་ནི་ཆོལ་ཁ་གཉིས་ཀྱི་ད། དཔེ་བཞག་ན་ཨ་མདོ་དང་ཁམས་པ་ཡིན་གྱི་ལོགས་ཀ་གཉིས་བཞག་ཅིག་ཨ་ན་ཁོ་ནང་ན་རྒྱག་རྒྱག་རྒྱག་དེ་ག་ལ་ཁོ་ཕན་ཁེ་སྒྱུ་སྐོར་རེད། ཐོག་དང་པོ་ནས་ཡོང་དུས་ཁོ་ཕན་ཁ་བྱུང་བསྡད་པ་ད་ཕན་ཁ་རེད། ད་ནང་འཁྲུག་བྱས་ན་ཕན་ཁ་རེད། དེ་ནང་ལོགས་ནས་ད་རྒྱུན་ཕན་ཟེར་ནས་ཨ་ན་ཁམས་པ་བྱས་བཞག་ཨ་མདོ་བྱས་བཞག་དེ་ཡང་བསྐྱར་ཅིག་ད་ཐེངས་གཉིས་པ་གི་སྐད་ཆ་རེད། དེ་ནས་ནང་ལོགས་ཕན་ཁེ་སྒྱུ་སྐོར་ཟེར། ཐོག་དང་པོ་བྱུང་དེ་ནས་ཨ་ན་ང་ཚོ་དེ་འདྲའི་དེ་བྱུང་དེ་ནས་ཕན་ཁ་བྱུང་བསྡད་པ་ད་ཕན་ཁེ་ཁྲོད་ནས་ང་ཚོ་རྒྱལ་ཁ་གཙོ་བོ་བ་ད་དེ་སེལ་ཐུབ་མེད། ད་བཙལ་ན་འགྲིག་གི་ཟེར་མེད། དེ་འདྲའི་གི་མང་པོ་ཅིག་ད་སྒྱུ་རྩལ་རྩོམ་དང་འབྲེལ་བ་ཡོད་རེད། དེ་འདྲའི་མང་པོ་ཅིག་བྱུང་དགོས་པ་རེད། ད་དེ་འདྲའི་གི་ང་ཚོ་ཡོད་མ་རེད། མི་ཚ་ད་ཆུ་ཚོད་ཐོང་ཐོང་ན་བཤད་ན་ད་ག་རེ་ཡིན་ན་ཨ་ནི་བཤད་ཐུབ་མི་འདུག་ང་ཚོ་ངའི་རིག་པ་ན་དེ་འདྲའི་ཅིག་བཙུགས་ཅིག་ཨ་ནི་ག་ལེ་ག་ལེ་ཅིག་ཁོ་རང་ཚོ་ནུབ་ཕྱོགས་པ་གི་གཞུང་ལུགས་ཆ་ང་ཚོ་གཡར་ཅིག་ཨ་ནི་ང་ཚོ་ཅིག་ཚུགས་བཞག་ན་ཆེད་ལས་རང་བཞིན་ཅིག་ཚུགས་བཞག་ན་ཨ་ནི་གཏན་འབེབས་ཆགས་པ་དེ་དུས་ང་ཚོ་ད་ང་ཚོ་བརྗོད་བྱ་ད་ང་ཚོ་ནང་ལ་ཚད་ལྡན་ཅིག་རེད། ཨ་ནི་ཁོ་རང་ཚོ་རིག་པ་དགོས་ཀྱི་འདུག་ད་ང་ཚོ་སྒྱུ་སྐོར་གྱི་མཚན་ཉིད། དབྱེ་བ། ས་མཚམས། ཨ་ནི་མཚོན་སྟངས་སོགས་ཅི་མེད་པས་ད་དེ་མང་པོ་ཅིག་མ་ཤེས་ན་ཨ་ནི་ང་ཚོ་བཞག་ཐུབ་མི་འདུག་ད་ང་ཚོ་ད་བཤད་བཤད་ཡ་རེད་མ་གཏོགས་དེ་འདྲ་རེད། ཨ་ནི་ངས་རྩོམ་ཅིག་བཤད་པ་ད་དེ་ལྟ་ཞིག་འབྲེལ་བ་མེད་འདུག་ད་དོན་ཅིག་ལོ་མང་པོ་ཡི་རྩོམ་ངས་ཐོག་དང་པོ་བཤད་པ་རྩོམ་ཡག་དང་མ་ཡག་ན་མང་པོ་ཡོད། ཨ་ནི་ངས་དེ་ཡག་ཆ་ཚང་ངས་རྩོམ་དེ་ཡག་ཆ་ཚང་ངས་དེབ་དེ་བཏོན་ནས་གང་ལ། དེ་ཚད་ལྡན་སྤེལ་ཡ་ངས་དེ་བཏོན་ཡ་དེ་ཟེར་གོ་མ་རེད། ང་ག་ཟེར་ན། ངས་ད་ཞིག་རྩོམ་ཅིག་བྲིས་ན་མ་ཡག་བྲིས་ན་མ་བྲིས་ན་ད་མི་གི་པ་རོ་ཞིག་ད་ཤི་ཀྲིམ་སུ་རེ་བྱེད་གི་རོ། མི་ཟིན་དེ་མང་ཆེ་ ཨ་ནི་མ་འོངས་གི་དེ་ག་རེ་ན་གཏོང་ས་ནང་གི་བསམ་བློ་གཏོང་གི་མི་ད་མི་མང་ཆེ་བ་ཨ་ནི་ཕྱིར་དྲན་གི་ནང་འཚོ་བ་བྱེད་དགོས། ད་ང་ཚོ་དངོས་ཡོད་ཁ་ཡོད་ནང་འཚོ་ད་དུས་ཚོད་ཐུང་ཐུང་བྱེད་དགོས་རེད། ད་བྱས་ཙང་ཨ་ནི་ང་ཚོ་མི་སེམས་ད་ཞིབ་ལྟ་ཅིག་བྱེད་དགོས། ཨ་ནི་ངས་དེ་དུས་གང་ལ་སོང་འདི་འདྲ་བྱས་ན་འདི་བྱས་མ་ད་འདྲི་ཤེས་མ་འདི་ལས་ད་འདི་ཡག་པོ་འདུག་ཡག་ཅི་ན་ད་དེ་རིང་ཡག་པོ་འདུག་ད་ལྟ་ངས་ཡག་པོ་འདྲི་ཤེས་མི་འདུག་ཤེས་མེད། ད་ང་ཚོ་ཚོགས་འདུ་ངས་དེ་འདྲའི་ཕྱིར་དྲན་བྱེད་ཡག་ཆེད་དུ་རེད་མ་གཏོགས་རྩོམ་གཅིག་ཚད་ལྡན་དང་དེ་རིང་ངས་དེ་འདྲའི་གཅིག་ཡ་ཚད་གཞི་གཅིག་ཡ་ཡོད་མ། ད་ཡག་མེད་ཆ་ཚང་ལུགས་ཡོད་ན་མི་གི་ཡག་པོ་འདུག་ན་འདུག་ཡག་པོ་མི་འདུག་ན་འདུག་ཡོད་རེད། ད་ང་སོ་སོ་ངས་ན་དེ་འདྲ་བྱས་མ་གཏོགས་ཚད་གཞི་འཛིན་ས་ཞིག་ད་དེ་ཡོད་མ། ད་མི་གཅིག་ན་ད་དེ་འདྲ་ཅིག་དགོས་གོ་ཕྱིར་དྲན་གྱི་རང་བཞིན་གྱི་ན་ཅིག་དགོས་གོ་ཟེར་དེ་འདྲ་བྱས་པ་རེད། ན་ད། སྒྱུ་རྩལ་རྩོམ་རིག་ཟེར་ན་ད་ནི་ད་ཤེས་སོང་། སྒྱུ་རྩལ་གྱི་ཆེད་དུ་སྒྱུ་རྩལ་བྱེད་པ་དང་། སྒྱུ་རྩལ་གྱི་ཆེད་དུ་རྩོམ་རིག་བྱེད་པ་དང་། རྩོམ་རིག་གི་ཆེད་དུ་རྩོམ་རིག་བྱེད་པ་ལ་ང་ཚོ་སྒྱུ་རྩལ་རྩོམ་རིག་ཟེར་གི་རེད། ད་ང་ཚོ་མི་ཡིན་ན་སྒྱུ་རྩལ་འདི་འདྲ་ཅིག་རེད་ཟེར་མེད་ཚོད་དུ། ད་ང་ཚོ་རྩོམ་རིག་ཡིན་ན་ཨ་ནི་ང་ཚོ་རི་མོ་སུ་རེད་ཅེ་ན་ཁོ་བཙོང་ཐུབ་ན་འགྲིག་གི་རེད། བཙོང་མ་ཐུབ་ན་འགྲིག་གི་རེད། ཨ་ནི་ངས་བཙོང་ཐུབ་ན་སྐད་ཆ་ཅིག་བཤད་འོང་མ། ངས་ཁེ་ཕན་དེ་འདི་བཙོང་ཞིག་ང་སྐད་གྲགས་ཆགས་ཡ་དང་། ཨ་ནི་ངས་འདི་སྐད་གྲགས་ཆགས་དུས་སྒང་ལ་ངས་ལས་ཀ་འདི་འདྲ་བྱེད་ཀྱི་ཡོད། དེ་འདྲ་ང་ཁེ་ཕན་འདི་རག་གི་རེད་ཟེར་མེད་པས། དེ་མང་པོ་ཅིག་བྱེད་དུས་སྒང་ལ་ད་དེ་འདྲ་གི་རྩོམ་འབྲི་དུས་སྒང་ཁོ་སྒྱུ་རྩལ་རྩོམ་རིག་ཆགས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་དེ་ནང་ལ་ཆབ་སྲིད་རྩོམ་རིག་ཡོང་གི་རེད། དཔལ་འབྱོར་རྩོམ་རིག་ཡོང་གི་རེད། ཨ་ནི་དམག་དོན་རྩོམ་རིག་སོགས་དེ་འདྲ་མང་པོ་ཡོང་གི་རེད། ཁོ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་རྩོམ་རིག་བེད་སྤྱོད་བཏང་བ་རེད། ཐོག་དང་པོ་དེ་ཆབ་སྲིད་ཀྱི་དགོས་མཁོ་དེ་རྩོམ་རིག་ཁོ་རང་བེད་སྤྱོད་བཏང་བ་རེད། ཨ་ནི་དེ་ལས་སྒྱུ་རྩལ་རྩོམ་རིག་ཟེར་བ་དེ་འདྲ་མ་རེད། སྒྱུ་རྩལ་གྱི་ཆེད་དུ་ཨ་ནི་ཁོ་རང་གི་སྤྱི་མཚན་མེད་པས། སྤྱི་མཚན་གྱི་ཆེད་དུ་ཨ་ནི་ཁོ་བྱེ་བྲག་པ་དེ་ང་ཚོ་རང་མཚན་རྩོམ་རིག་ཁོ་རང་གི་སྤྱི་མཚན་གྱི་སྒྱུ་རྩལ་དེ་ལས་ཀ་ག་འདྲ་ཅིག་བྱེད་ཐུབ་འདུག་ཨ་ནི་རྩོམ་རིག་གི་རྩོམ་རིག་ལ་ལས་ཀ་ག་འདྲ་ཅིག་བྱེད་ཐུབ་འདུག་ཅེས་མེད། དེ་འདྲ་བྱེད་དུས་ང་ཚོ་སྒྱུ་རྩལ་རྩོམ་རིག་ད་རགས་རིམ་བྱས་ན་དེ་འདྲ་རེད། ད་ང་དཔེ་མཚོན་སོ་རེ་བྱས་ན་ད་སྒྱུ་རྩལ་རྩོམ་རིག་སོ་རེ་བྱས་ན་ད་ངས་ཅིག་ཧ་ཡ་གོ་མི་འདུག་ང་ཚོ་ཚད་གཞི་ཚད་ལྡན་ཅིག་ཡོད་མེད་ཧ་གོ་མེད། ཨ་ནི་དེ་འདྲ་ད་སྐད་ཆ་དྲང་མོ་བཤད་ན་ང་ཚོ་ད་ལྟ་བར་དུ་སྐྱོན་གཅིག་ད་དག་རེད། ང་ཚོ་རྩོམ་རིག་གི་ནང་ད་སྐྱོན་གཅིག་འདི་ང་ཚོ་རྟག་པར་བྱུང་གི་ཡོད། ད་སྐྱོན་གཅིག་འདི། ང་ཚོ་རྩོམ་རིག་ཆ་ཚང་ང་ཚོ་ནུབ་ཕྱོགས་པ་ནས་ད་སྒྱུ་རྩལ་རྩོམ་རིག་དང་དེ་ཆ་ཚང་ནུབ་ཕྱོགས་པ་ནས་ཡོང་གི་རེད། ཡོང་དུས་ལ་ང་ཚོ་ཚད་གཞི་ལོངས་གི་ཡོད་མ་རེད། ག་ན་ང་ཚོ་རྟག་པར་ད་དཔེ་བཞག་ན་ད་ང་ཚོ་དེ་ཚོ་ཡག་ཤོས་ཅིག་ད་ང་ཚོ་བྱས་ན་ད་ང་ཚོ་རྩོམ་རིག་གསར་མ་གི་གསར་གཏོད་པ་ན་དོན་གྲུབ་རྒྱལ་སོགས་རེད་ཅེས། ཨ་ནི་ང་ཚོ་རྟག་པར་བྱེད་དུས་སྒང་ལ་ད་ཁོ་ཚོ་རི་ཨ་ལི་ཛམ་ཟེར་དུས་སྒང་ལ་ཨ་ནི་ཁོ་ཚོ་ཅིག་དངོས་ཡོད་རང་ལུགས་ཀྱི་རྩོམ་རིག་དེ་སྒང་ལ། ང་རང་ཚོ་བར་ན་དངོས་ཡོད་རང་ལུགས་པ་གི་མཚན་ཉིད་དང་དབྱེ་བ་དང་གཞུང་ལུགས་གཅིག་གཅིག་ཡོད་མ་རེད། མཚན་མཚོན་རང་བཞིན་གཅིག་ཡོད་མ་རེད། ད་ང་རང་ཚོ་གི་མིའི་རྩོམ་འབྲི་རྒྱུ་གཅིག་གི་ནང་ལ་ཚད་ཅིག་ཨ་ནི་དེ་མཚན་མཚོན་ན་བཞག་རེད། བཞག་དུས་སྒང་ལ་ད་དེ་ཚད་གཞི་ལོངས་གི་ཡོད་མ་རེད། ད་ངས་བྱས་ན་ཨ་ནི་རི་ཨ་ལི་ཛམ་ཁོ་རང་རྒྱབ་ལྗོངས་ཤིག་རེད་བྱས། གསར་གཏོད་སུ་རེད་བྱས། མཚན་ཉིད་དང་དབྱེ་བ་ཆ་ཚང་བཞག་ཨ་ནི་ཁོ་རང་མཚོན་དོན་རང་བཞིན་ཁོ་རང་ཚད་ལྡན་ཅིག་མེད་པས། ཁོ་རང་ཚོ་མཚན་མཚོན་རང་བཞིན་གྱི་དེ་འདྲའི་ཅིག་བསྒྱུར། ཨ་ནི་དེ་ན་ད་ང་རང་ཚོ་དང་ཕར་དེ་ཤེས་གི་རེད། དངོས་གནས་དྲང་གནས་ག་ཚོད་ཅིག་ཆེད་དུ་དགོས་ཀྱི་མེད། དེ་ཤེས་གི། ང་ཚོ་ནང་ཆོས་ད་དེ་འདྲའི་འདུག་ང་ཚོ་ཐོག་དང་པོ་དེ་ང་རང་ཚོ་གི་བཤད་དུས་སྒང་ལ་ད་སེམས་ཙམ་པ་དེ་འདྲ་བཤད་དུས་སྒང་ལ་ཨ་ནི་རྒྱ་གཞུང་མང་པོ་ཡོད། ང་ཚོ་བོད་ཀྱི་ནང་ལ་ད་ང་ཚོ་སེམས་ཙམ་པ་དེ་འདྲ་མཚོན་དོན་རང་བཞིན་མི་ད་ཞེ་དྲག་བྱུང་གི་ཡོད་མ། ང་ཚོ་བཞག་མ་རོགས། དེ་འདྲ་བཞག་དུས་སྒང་ལ་ང་ཚོ་ཡང་བསྐྱར་ང་ཚོ་རྒྱ་གཞུང་བཞག་འདུག་སེམས་ཙམ་པ་ཞབས་ཀྱི་སོན་རྒྱུ་སོ་ལྷོ་ཐོགས་མེད་ཡོད་རེད། དབྱིག་གཉེན་ཡོད་རེད། ཕྱོགས་གླང་ཡོད། ཆོས་གྲགས་དེ་ནང་ནས་ད་འདི་འདྲའི་རེད་ཅག་དེ་ང་ཚོ་འདི་ད་ཁོ་ཚོ་བར་དུ་བཀའ་འདྲི་འདུག་ཟེར་དུས་སྒང་ལ་ད་དེ་ད་ང་ཚོ་ཏག་ཏག་བཟོ་ཐུབ་རེད། ཆོས་ལུགས་ད་ཏག་ཏག་བཟོ་ཐུབ་རེད། ཨ་ནི་རྩོམ་རིག་གི་འགྲོ་སྟངས་གཞུང་ལུགས་བཤད་ན་འགྲོ་སྟངས་འདི་རེད་ད། ང་རང་ཚོ་རྟག་པར་ང་རང་ཚོ་གི་འདི་ནས་ཚར་ན་དཔེ་དེ་ཚད་གཞི་ལོངས་གི་ཡོད་མ་རེད། དེ་ད་ཁ་ཆེ་དངོས་གནས་རང་བཤད་ན་ད་རེད། ང་རང་ཚོ་རྩོམ་པ་པོ་མང་པོ་ཞིག་བྲིས། སྒྲུང་རྩོམ་མང་པོ་འབྲི་ནས་མང་པོ་ཞིག་བྲིས། ཨ་ནི་དེའི་ནང་མཚན་ཉིད་འདི་ཏག་ཏག་ཅིག་བཟོས་ཀྱི། ཨ་ནི་དེ་ནས་ཁྲིད་ཡོད། བྱས་ཙང་ངས་བྱས་ན་ད་ང་ཚོ་རྩོམ་རིག་གི་ཁ་ཕྱོགས་སུ་ལ་ག་འདྲས་འགྱུར་བ་འདུག་ན། ད་ཐོག་དང་པོ་དེ་ནུབ་ཕྱོགས་པ་གི་རྩོམ་རིག་སུ་ལ་གཞུང་ལུགས་སུ་ལ་སྦྱངས་ཀྱི། ཨ་ནི་ང་ཚོ་འདི་ད་མ་ལག་གསར་འཛུགས་བྱེད་དགོས་ཡོད་རེད། ད་བྱས་ན་ཨ་ནི་ང་ཚོ་ཐོག་པོ་བྱས་དེ་སྒང་ལ་ད་ནུབ་ཕྱོགས་པ་གི་གཞུང་ལུགས་མང་པོ་ཞིག་བསྒྱུར་འགྲོ་གི་རེད། དེ་མཚན་མཚོན་རང་བཞིན་གྱི་ཁོ་ཚོ་རྩོམ་མང་པོ་ཞིག་བསྒྱུར་འགྲོ་གི་རེད། དེ་ནས་ང་རང་ཚོ་འདི་དང་བར་དུ་ཤེས་གི་ད་བར་ཐག་ད་ང་ཚོ་བྱས་དེ་སྒང་ལ་ངས་དེ་ནས་བྱས་དེ་འབུར་ཅོག་ཞིག་བཤད་འོ་ཡོད་གི་སོ་རེ་ཅིག་བ་ད་ཁོ་ད་དེ་ཡང་ཅིག་ཅིག་དོན་དུ་བྱས་སོ་རེ་ཞིག་བཤད་གི་འདུག་ཟེར། དེ་མ་རེད། ངས་ཁོ་རྩོམ་པ་པོ་ཚད་ལྡན་མིན་གི་སྐད་ཆ་བཤད་བཤད་འོ་མ་ནས། ཁོ་རང་གི་གྲུབ་མཐའ་ཅི་མེད་དེ་ནུབ་ཕྱོགས་པ་དང་ཁོ་རང་ཚོ་མཚོན་པའི་ནང་ལ་དེ་བར་ཐག་ཡོད་པ་ད་ང་ཚོ་ཧ་གོ་དགོས། དེ་ད་ཡིན་གཅིག་མིན་ཤེས་དགོས། ང་ཚོ་ད་མི་རིགས་ཟེར་བ་ན་ནི་རྩོམ་རིག་ཟེར་བ་དེ་བར་ཐག་དེ་ཡིན་གཅིག་མིན་ཧ་གོ་དགོས་འདུག་ད་དེ་མ་ཤེས་ན་ད་ཡང་ཅི་ང་ཚོ་ཨ་ནི་ལ་ཁ་ནོར་འཁྲུལ་ཅིག་འགྲོ་ད་འགྲོ་ཉེན་ཡོད། ད་ལྟ་ང་ཚོ་དེ་ནང་ནས་ཅི་ན་ད་ཞེ་དྲག་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་ན་ད་ང་ཚོ་འདི་ལྷག་པོ་འདུག་བ། བྱེད་རྒྱུ་མེད་ཙང་བྱེད་སྒོ་མེད་ཙང་ང་ཚོ་ཆ་ཚང་སྡུག་སྐད་རྒྱག་དགོས་པ། ད་ཤུགས་རྒྱག་དགོས། ཤུགས་རྒྱག་དགོས། རྩོམ་རིག་གི་གཞུང་ལུགས་བརྗོད་མེད། མཚན་མཚོན་རང་བཞིན་བརྗོད་ཡོད་མ་རེད། ད་ང་ཚོ་ད་ང་ཚོ་ཅིག་ད་དེ་ནང་ཅིག་བཤད་བསྡད་པ་ད་དེ་དུས་ཚོད་ཅིག་ཐུབ་མེད་ཡིན་ཆ་འདུག